ཚང་མ་ལོ་ལ་ཁམས་བཟང་། ཨ་ནི་འདི་གོང་གི་གྲངས་ཆའི་རིགས་ཡང་མིན་ན་གྲངས་ཆའི་དབྱེ་བའི་ནང་ལོགས་ལ་ང་ཚོས་ཀྱི་གྲངས་ཆ་ངོ་མ། གྲངས་ཆ་རྫུན་མ། གྲངས་ཆ་སྦྲགས་མ། གྲངས་ཆ་རྐྱང་པ་ཐོག་ལ་སྦྱངས་ཡོད་རེད། ཨ་ནི་ད་ད་ལྟ་འདི་ལ་ང་ཚོས་ཀྱི་འདི་གོང་གི་སློབ་ཚན་འདི་ནང་ལོགས་གྲངས་ཆ་རྫུན་མ་དང་གྲངས་ཆ་སྦྲགས་མ་གཉིས་ཀ་སྦྱངས་ཚར་ར། ད་གྲངས་ཆ་རྫུན་མ་དང་གྲངས་ཆ་སྦྲགས་མ་གཉིས་ཕར་ཚུར་ཕབ་སྒྱུར་ག་འདྲས་བྱེད་དགོས་ཡོད་མེད་འདི་ཐོག་ལ་འགྲེལ་བཤད་རྒྱག་གི་ཡིན། ད་དཔེ་རིས་འདི་ལ་གཟིགས་དང་ར། འདི་དཔེ་རིས་འདི་ནང་ལོགས་ལ་ད་དཔེ་རིས་འདི་ང་ཚོ་གི་གྲངས་ཆ་ཐོག་ལ་སྟོན་པ་ཡིན་ན། ད་གྲངས་ཆ་འདི་ག་རེ་ཟེར་ན་ཚོན་ལྗང་གུ་བཀང་རྒྱུ་འདི་གྲངས་ཆ་ཐོག་ལ་སྟོན་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བཞི་ཆ་7། བཞི་ཆ་7་ག་རེ་ཆགས་ལབ་ན་ག་ཅི་རེད་ལབ་ན་ཧྲིལ་པོ་འདི་ག་དུས་ནས་དུམ་བུ་བཞི་ལ་བཏང་འདུག་དེ་ལས་དུམ་བུ་བཞི་བཏང་ཤག་དེ་ལས་དུམ་བུ་བཞི་བཏང་ཤག་མ་ཆ་བཞི་ཡིན་ཙང་དུམ་བུ་བཞི་མཚོན་གྱི་ཡོད་ར། ཚོན་ལྗང་གུ་ག་ཚོད་ལ་བཏང་ཤག་ལབ་ན་ཆ་ཤས་7་ལ་བཏང་ཤག་ད་ཆ་ཤས་7་ལ་བཏང་ཤག་དེ་ལ་གཟིགས་དང་ཆ་ཤས་1། ཆ་ཤས་2། ཆ་ཤས་3། ཆ་ཤས་4། དུམ་བུ་བཞི་བཏང་ཡོད་རེད། དུམ་བུ་བཞི་ནང་ལོགས་ནས་དུམ་བུ་བཞི་ག་ལ་ཚོན་བཏང་ཡོད་ན་འདི་ག་ཚོད་ཆགས་ཀྱི་རེད། ཧྲིལ་པོ་གཅིག་ཆགས་ཀྱི་ར། དེ་ཧྲིལ་པོ་གཅིག་ཨ་ནི་དེ་གྲངས་ཆ་འདི་བཞི་ཆ་7་འདི་ག་རེ་ཆགས་ཀྱི་རེད། གྲངས་ཆ་ག་རེ་རྫུན་མ་རེད། ག་ཅི་ལབ་ན་མ་ཆ་ལས་བུ་ཆ་ཆེ་བ་འདུག་དེ་སོང་ཙང་འདི་གྲངས་ཆ་རྫུན་མ། ད་གྲངས་ཆ་རྫུན་མ་འདི་གྲངས་ཆ་སྦྲགས་མ་ཐོག་ལ་བྲིས་དགོས་ཀྱི་ཡོད་ན། ཧྲིལ་པོ་གཅིག་དང་། བཞི་ཆ་4་ཆ་ཚང་ལོ་ཚོན་བཏང་ཡོད་ན་འདི་གི་ཧྲིལ་པོ་གཅིག་ཆགས་ཀྱི་ཡོད་ར། ཧྲིལ་པོ་གཅིག་ཧྲིལ་པོ་གཅིག་དང་ཨ་ནི་འདི་ནང་དུ་ད་ག་ཚོད་བཏང་ཤག་ལབ་ན་དུམ་བུ་བཞི་ནང་ལ་ནི་ཆ་ཤས་3་འདི་ཚོན་བཏང་ཤག་དེ་སོང་ཙང་བཞི་ཆ་1། འདི་ག་རེ་ཆགས་ཀྱི་ཡོད་རེད། གྲངས་ཆ་སྦྲགས་མ་ཆགས་ཀྱི་ཡོད་རེད། དཔེ་རིས་ཐོག་ནས་ངེད་ཀྱིས་འདུག་སེ་སྟོན་སོང་། ད་ང་ཚོས་ཀྱི་རྩི་ཐབས་ཐོག་ནས་བརྩི་བ་ཡིན་ན་ག་འདྲས་ཆགས་ཀྱི་རེད་ལབ་ན་འདི་ང་ཚོས་ཀྱི་གྲངས་ཆ་རྫུན་མ་འདི་གྲངས་ཆ་སྦྲགས་མ་ཐོག་ལ་ཕབ་དགོས་ཀྱི་ཡོད་ན། བཞི་ཆ་7་ཞུ་བའི་སྐབས་སུ་ཨ་ནི་འདི་ང་ཚོ་ཡི་ག་རེ་བུ་ཆ་ར་འདི་མ་ཆ་རེད། ད་བགོ་རྩིས་ཐོག་ནས་བརྩིས་ན་འགྲིག་གོ། བུ་ཆ་འདི་ང་ཚོའི་ཁང་པའི་ནང་ལོགས་ལ་བདག་ཨ་ནི་བཞི་གིས་བགོ་དགོས་གོ། ད་བཞི་ག་ཚོད་ཀྱིས་7་ཉེ་འགྲམ་སླེབས་ཀྱི་རེད། བཞི་གཅིག་གིས་བཞི། ག་ཚོད་ལྷག་སོང་། གསུམ་ལྷག་སོང་། ཨ་ནི་འདི་འདུག་སེ་བྲིས་པ་ཡིན་ན་ག་ཚོད་རེད། ཧྲིལ་པོ་གཅིག་དང་། བགོ་ལ་འདི་ང་ཚོ་གི་བུ་ཆ་ལེན་རེད། ག་རེ་གིས་བགོ་གི་ཡོད་མེད་འདི་ང་ཚོ་གི་མ་ཆ་ལེན་དགོས་གོ། འདུག་སེ་བྲིས་ནས་འགྲིག་གོ་རེད། ཡང་མིན་ན་དཔེ་རིས་ཐོག་བྲིས་པ་ཡིན་ན་འདུག་སེ་བྲིས་ནས་འགྲིག་གོ། ད་ང་ཚོ་གི་གྲངས་ཆ་རྫུན་མ་འདི་གྲངས་ཆ་སྦྲགས་མ་ཐོག་ལ་བྲིས་དགོས་དགོས་ན་ཨ་ནི་འདུག་སེ་བགོ་རྩིས་བཏང་དགོས་གོ། དཔེ་རིས་གཉིས་པ་འདི་ལ་གཟིགས་དང་ར། ད་འདི་ང་ཚོ་གི་གྲངས་ཆ་ཐོག་ལ་བྲིས་པ་ཡིན་ན་ག་ཚོད་ཆགས་ཀྱི་རེད། གཉིས་ཆ་ནས་ལྔ། གཉིས་ཆ་ནས་ལྔ་ག་ལབ་ན་ངེད་ཀྱི་ཧྲིལ་པོ་འདི་གྲུ་བཞི་ནར་མོ་འདི་རེད། དུམ་བུ་ག་ཚོད་བཏང་ཤག་དུམ་བུ་གཉིས་ལ་བཏང་འདུག་ཨ་ཚང་མ་ལོ་ལ། དུམ་བུ་གཉིས། དུམ་བུ་གཉིས་ནང་ལ་ཚོན་དམར་པོ་ག་ཚོད་བཏང་ཤག་ལབ་ན་ཚོན་དམར་པོ་ཆ་ཤས་ལྔ་ལ་བཏང་ཤག་གཅིག་གཉིས་གསུམ་བཞི་ལྔ། དེ་སོང་ཙང་ངེད་ཀྱི་ག་ཚོད་ཆགས་ཀྱི་རེད་འདི། གཉིས་ཆ་ལྔ། ད་ང་ཚོས་ཀྱི་ད་ཧྲིལ་འདི་གཟིགས་དང་འདི་ཧྲིལ་པོ་འདི་ལ། དུམ་བུ་གཉིས་བཏང་ལོ་རེ་རེ་དུམ་བུ་གཉིས་ནང་ལོགས་ནས་ཆ་ཤས་གཉིས་ཀ་ལ་ཚོན་བཏང་ཡོད། དུམ་བུ་གཉིས་ནང་ལོགས་ནས་ཆ་ཤས་གཉིས་ཀ་ལ་ཚོན་བཏང་ཡོད། དེ་སོང་ཙང་འདི་གི་ཧྲིལ་པོ་གཅིག་མཚོན་གྱི་ཡོད། འདི་ཧྲིལ་པོ་གཅིག་འདི་ཧྲིལ་པོ་གཅིག་ད་འདི་ངེད་ཀྱི་གྲངས་ཆ་སྦྲགས་མ་ཐོག་ལ་ཕབ་དགོས་ཀྱི་ཡོད་ན་ག་ཚོད་ཆགས་ཀྱི་རེད། ཧྲིལ་པོ་གཉིས་དང་འདི་ག་ཚོད་ལ་བཏང་འདུག་ཚོན་ཕྱེད་ཀ་ལ་བཏང་འདུག་དེ་སོང་ཙང་ཧྲིལ་པོ་གཉིས་དང་ཨ་ནི་གཉིས་ཆ་གཅིག་ལ་ཚོན་དམར་པོ་བཏང་ཤག་འདི་གྲངས་ཆ་སྦྲགས་མ་ཐོག་ལ་སྟོན་སྟངས་རེད། རྫུན་མ་ཐོག་ལ་སྟོན་སྟངས་རེད། འདི་གྲངས་ཆ་སྦྲགས་མ་ཐོག་ལ་སྟོན་སྟངས་རེད། གཉིས་ཀ་གི་གཅིག་པ་གཅིག་སེ་མཚོན་གྱི་ཡོད་རེད། ད་ང་ཚོས་ཀྱི་རྩི་ཐབས་ཐོག་ནས་བརྩི་བ་ཡིན་ན། ད་ལྟ་ད་ང་ཚོས་ཀྱི་དཔེ་རིས་ལ་གཟིགས་ནས་ང་ཚོས་ཀྱི་དེ་ལ་གྲངས་ཆ་རྫུན་མ་འདི་གྲངས་ཆ་སྦྲགས་མ་ཐོག་ལ་ཕབ་ཡིན་པ། ད་རྩི་ཐབས་ཐོག་ནས་བརྩི་བ་ཡིན་ན། ལྔ་འདི་ལ་ག་ཚོད་བགོ་དགོས་རེད། གཉིས་བགོ་དགོས་ལན་པ། བུ་ཆ་འདི་ག་དུས་ནས་ཁང་པ་ནང་ལོགས་བཏང་དགོས་རེད། མ་ཆ་གིས་བགོ་དགོས། གཉིས་ག་ཚོད་ཀྱིས་ལྔ་རེད། ལྔ་ཏག་ཏག་སླེབས་ཀྱི་མ་རེད། དེ་ནས་གཉིས་གཉིས་ཀྱིས་བཞི། ལྔ་ཉེ་འགྲམ་སླེབས་ར། ལྔ་ནས་བཞི་འཐེན་ན་གཅིག་ལྷག་སོང་ཨ། ང་ཚོས་ཀྱི་བགོ་ཐོབ་འདི་ག་དུས་ནས་ཧྲིལ་པོ་ལེན་དགོས་དགོས་རེད། དེ་སོང་ཙང་བགོ་ཐོབ་ག་ཚོད་འདུག་གཉིས། ཧྲིལ་པོ་གཉིས། ཨ་ནི་བགོ་ལ་འདི་ག་དུས་ནས་བུ་ཆ་ཆགས་དགོས། བགོ་ལ་གཅིག་བགོ་བྱ་འདི་གིས་གཉིས། དེ་སོང་ཙང་ཧྲིལ་པོ་གཉིས་དང་གཉིས་ཆ་གཅིག་འདུག་སེ་ཆགས་ཀྱི་རེད། གྲངས་ཆ་རྫུན་མ་འདི་གྲངས་ཆ་སྦྲགས་མ་ལ་ཕབ་སྟངས། ད་འདི་དཔེ་རིས་འདི་ལ་གཟིགས་དང་། འདི་གྲངས་ཆ་སྦྲགས་མ་ཐོག་ལ་བྲིས་པ་ཡིན་ན་ཧྲིལ་པོ་གཅིག་དང་ཨ་ནི་གསུམ་ཆ་གཉིས་འདུག་ཨ། ཧྲིལ་པོ་གཅིག་དང་གསུམ་ཆ་གཉིས། འདི་ངེད་ཀྱི་གྲངས་ཆ་རྫུན་མ་ཐོག་ལ་བྲིས་པ་ཡིན་ན་ག་འདྲ་ཆགས་ལབ་ན། ད་ག་དུས་ནས་ང་ཚོས་ཀྱི་ཧྲིལ་པོ་འདི་དུམ་བུ་ག་ཚོད་ལ་བཏང་ཡོད་མེད་འདི་ཆ་ཚང་ལོ་ལ་ད་ག་རང་བཏང་དགོས། དེ་ལ་ཧྲིལ་པོ་གཅིག་འདི་དུམ་བུ་གསུམ་ལ་བཏང་ཡོད་ན་འདི་ཡང་ཧྲིལ་པོ་གཅིག་འདི་དུམ་བུ་གསུམ་ལ་བཏང་དགོས། དུམ་བུ་གསུམ་ལ་བཏང་ཚར་རྗེས་ལ་ཆ་ཤས་ག་ཚོད་ལ་ཚོན་བཏང་འདུག་ལབ་ན། གཅིག་གཉིས་གསུམ་བཞི་ལྔ། དེ་སོང་ཙང་ངས་ག་ཆགས་རེད། དགོངས་དག་འདི་དྲུག་ཆ་ལས་ཤག་དྲུག་ཆ་མ་རེད། འདི་ག་རེ་ཆགས་རེད་ལབ་ན་གསུམ་ཆ་ཆགས་རེད། འདི་གསུམ་རེད་ད། འདི་ག་ཚོད་ཆགས་རེད། གསུམ་ཆ་ལྔ། དུམ་བུ་གསུམ་ནང་ལོགས་ནས་ཆ་ཤས་ལྔ་ལ་ངེད་ཀྱིས་ཚོན་བཏང་ཤག་ད་ ད་དེ་ངེད་ཀྱིས་ད་ལྟ་དཔེ་རིས་ཐོག་ནས་ཨ་ནི་བགྲང་བྱ་སྦྲགས་མ་དེ་བགྲང་བྱ་རྫུན་མ་ལ་བབས་ས། ད་ང་ཚོའི་རྩི་ཐབས་བརྒྱུད་ནས་བཏོན་པ་ཡིན་ན་ག་རེ་བྱེད་དགོས་ལབ་ན། ད་བགྲང་བྱ་རྫུན་མ་དེ་བགྲང་བྱ་སྦྲགས་མ་དེ་ང་ཚོ་གི་ཧྲིལ་པོ་གཅིག་དང་གསུམ་ཆ། གཅིག་མ་རེད། འདི་གཉིས། གསུམ་ཆ་གཉིས། གསུམ་ཆ་གཉིས་འདུག་ཨ། ཧྲིལ་པོ་གཅིག་དང་གསུམ་ཆ་གཉིས། ཧྲིལ་པོ་གཅིག་དང་གསུམ་ཆ་གཉིས་ལ་ཚོན་སེར་པོ་བཏང་ཤག་འདི་བགྲང་བྱ་རྫུན་མ་ལ་བབས་སྟངས་ག་འདྲ་ལབ་ན། འདི་མ་ཆ་འདི་གིས་གཅིག་ལ་བསྒྱུར་རྩིས་བཏང་། གསུམ་བསྒྱུར་གཅིག་འདི་སྒང་ལ་ཨ་ནི་བུ་ཆ་འདི་བསྡོམས་དགོས་ཀྱི་རེད། མ་ཆ་འདི་དང་ཧྲིལ་པོ་འདི་བསྒྱུར་རྩིས་བཏང་། བསྒྱུར་ཐོབ་འདི་ཨ་ནི་འདི་བུ་ཆ་མཉམ་དུ་བསྡོམས་དགོས་ཀྱི་རེད། བུ་ཆ་གཉིས། མ་ཆ་ག་རེ་ཡོད་པ་འདི་དེ་ལ་བྲིས་དགོས་ཀྱི་རེད། ད་རྩིས་རྒྱག་པ་ཡིན་ན་གསུམ་གཅིག་གིས་གསུམ། གསུམ་སྒང་ལ་གཉིས་བསྡོམས་པ་ཡིན་ན་ལྔ། ཨ་ནི་འདི་ག་ཚོད་ཆགས་རེད། གསུམ་ཆ་ལྔ། ད་ལྟ་དུམ་བུ་གསུམ་བཏང་འདུག་ཆ་ཤས་ག་ཚོད་ལ་ཚོན་སེར་པོ་བཏང་ཤག་ལྔ་བཏང་ཤག་རྩི་ཐབས་བརྒྱུད་ནས་བརྩིས་པ་ཡིན་ན་ང་ཚོ་གི་འདུག་འགྲོ་ཆོག་གོ། དཔེ་མཚོན་གཉིས་པ་འདི་ལ་གཟིགས་དང་། འདི་ངེད་ཀྱི་བགྲང་བྱ་ཐོག་ལ་བཏོན་པ་ཡིན་ན་ཧྲིལ་པོ་གཉིས་དང་ཨ་ནི། དུམ་བུ་བཞི་ནང་ལ་ཆ་ཤས་གསུམ་ལ་ཚོན་དམར་པོ་བཏང་ཤག་དེ་སོང་ཙང་ཚོན་དམར་པོ་བཏང་རྒྱུ་གི་བགྲང་བྱ་ཐོག་བྲིས་པ་ཡིན་ན་འདུག་ར། འདི་གྲངས་ཀ་འདི་ག་རེ། བགྲང་བྱ་འདི་རིགས་ག་རེ་ལབ་ན་བགྲང་བྱ་སྦྲགས་མ་ཆགས་གོ། ད་བགྲང་བྱ་སྦྲགས་མ་འདི་ངེད་ཀྱི་བགྲང་བྱ་རྫུན་མ་ཐོག་ལ་ཕབ་དགོས་ཀྱི་ཡོད་ན་ག་ཚོད་ཆགས་ཀྱི་རེད། ད་ཧྲིལ་པོ་འདི་དུམ་བུ་ག་ཚོད་བཏང་ཡོད་ན་ཆ་ཚང་ལོ་ལ་དུམ་བུ་ད་ག་རང་བཏང་དགོས། དུམ་བུ་བཞི་བཏང་ཡོད་ཙང་འདི་ཚོ་གཉིས་ལ་དུམ་བུ་བཞི། དུམ་བུ་བཞི་ནང་ལ་ནི་ད་གྲངས་ཀ་གཅིག་རྒྱག་ད་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་དེ་ལ་བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། དེ་སོང་ཙང་། 11ལ་ཚོན་བཏང་ཤག་ད་དེ་ལ་ཧྲིལ་པོ་གཉིས་དང་ཨ་ནི་བཞི་ཆ་གསུམ་འདི་ངེད་ཀྱི་རྩི་ཐབས་བརྒྱུད་ནས། འདི་བགྲང་བྱ་རྫུན་མ་ལ་ཕབ་དགོས་ཀྱི་ཡོད་ན། བགྲང་བྱ་སྦྲགས་མ་འདི་བགྲང་བྱ་རྫུན་མ་ལ་ཕབ་དགོས་ཀྱི་ཡོད་ན། འདི་གོང་ལ་ངེད་ཀྱིས་འགྲེལ་བཤད་བརྒྱབ་ཚར་པ། མ་ཆ་འདི་གིས་ཧྲིལ་པོ་ལ་བསྒྱུར་རྩིས་བཏང་། མ་ཆ་འདི་གིས་ཧྲིལ་པོ་ལ་བསྒྱུར་རྩིས་བཏང་། ཨ་ནི་བསྒྱུར་ཐོབ་འདི་བུ་ཆ་མཉམ་དུ་བསྡོམས་ཞུས་པ། ཧྲིལ་པོ་གཉིས་དང་བཞི་ཆ་གསུམ་འདི་ངེད་ཀྱི་བགྲང་བྱ་སྦྲགས་མ་ར། བགྲང་བྱ་སྦྲགས་མ་འདི་བགྲང་བྱ་རྫུན་མ་ལ་ཕབ་དགོས་ཡོད་ན། མ་ཆ་བཞི་གིས་ཧྲིལ་པོ་གཉིས་དེ་ལ་བསྒྱུར་རྩིས་བཏང་། བསྒྱུར་ཐོབ་འདི་བུ་ཆ་མཉམ་དུ་བསྡོམས། ཨ་ནི་མ་ཆ་ག་རེ་ཡོད་པ་འདི་རང་རྒྱག་ཤག་ད་འདི་རྩིས་ཅིག་བརྒྱབ་པ་ཡིན་ན་ག་ཚོད་ཆགས་ཀྱི་རེད། བཞི་གཉིས་བརྒྱད། བརྒྱད་སྒང་ལ་དགུ། 10། 11། དེ་སོང་ཙང་བཞི་ཆ་11འདི་ཆགས་ཡོད་རེད། ད་བགྲང་བྱ་སྦྲགས་མ་ནས་བགྲང་བྱ་རྫུན་མ། བགྲང་བྱ་རྫུན་མ་ནས་བགྲང་བྱ་སྦྲགས་མ་འདི་ང་ཚོས་ཀྱི་ཕབ་བསྒྱུར་བྱེད་སྟངས་འདི་འགྲེལ་བཤད་བརྒྱབ་ཚར་ཡིན་པ་ལོ། ད་དེ་ལ་གཟིགས་དང་། ད་དཔེ་རིས་འདི་ལ་གཟིགས་དང་ར། དཔེ་རིས་སྟོན་འདུག་ཨ། འདི་བགྲང་བྱ་སྦྲགས་མ་ནས་བགྲང་བྱ་རྫུན་མ་ལ་ཕབ་བྲིས་དགོས། དཔེ་རིས་འདི་ལ་ལྟ་ནས་བགྲང་བྱ་སྦྲགས་མ་དང་བགྲང་བྱ་རྫུན་མ་ཐོག་ལ་བྲིས་དགོས། ད་དེ་ལ་དེ་འདི་གཅིག་གིས་གང་ཚང་གཅིག་ཆགས་དགོས། ད་བགྲང་བྱ་སྦྲགས་མ་ཐོག་ལ་བྲིས་པ་ཡིན་ན་ག་ཚོད་ཆགས་རེད། གང་ཚང་གཅིག་གང་ཚང་གཉིས། གང་ཚང་གཉིས་ཆགས་ས་ཨ་ནི། འདི་ལ་གང་ཚང་ཆགས་མི་འདུག་ཡིན་ནའི་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ལབ་ན་ཆ་ཤས་དྲུག་ནང་ལ་ཆ་ཤས་ལྔ་ལ་བཏང་འདུག་དེ་སོང་ཙང་གང་ཚང་གཉིས་དང་དྲུག་ཆ་ལྔ། འདི་ངེད་ཀྱིས་བགྲང་བྱ་རྫུན་མ་ཐོག་ལ་བྲིས་པ་ཡིན་ན་ག་རེ་ཆགས་ཀྱི་རེད། གྲངས་ཀ་བརྒྱབ་ད་ར། ཚོན་ག་ཚོད་བཏང་ཤག་དེ་ལ་དྲུག་དེ་ལ་དྲུག 12། 12སྒང་ལ་ལྔ་བསྡོམས་པ་ཡིན་ན་17ཆགས་ཀྱི་ར། ཡང་མིན་ན་རྩི་ཐབས་གཅིག་ག་འདྲ་ལབ་ན་འདི་གོང་གི་ང་ཚོ་གི་རྩི་ཐབས་གཅིག་སྦྱངས་ཡིན་པ། ཧྲིལ་པོ་གཉིས་དང་དྲུག་ཆ་ལྔ་ལ་དོ་སོ་འདི་རྩི་ཐབས་གཞན་པ་ཅིག་ག་རེ། མ་ཆ་འདི་གིས་ཧྲིལ་པོ་ལ་བསྒྱུར་རྩིས་བཏང་། ཨ་ནི་བུ་ཆ་འདི་བསྡོམས། མ་ཆ་ག་རེ་ཡོད་པ་འདི་བྲིས་དགོས་རེད་ལབ་ཡིན་པ། འདི་ག་ཚོད་རེད། དྲུག་གཉིས་ཀྱིས་12། 12སྒང་ལ་ལྔ་བསྡོམས་པ་ཡིན་ན་ག་ཚོད་ཆགས་རེད། 12སྒང་ལྔ་བསྡོམས་པ་ཡིན་ན་12། 17། དེ་སོང་ཙང་དྲུག་ཆ་17། བགྲང་བྱ་རྫུན་མ་ཐོག་ལ་བྲིས་པ་ཡིན་ན་ང་ཚོ་གི་འདུག་སེ་ཆགས་ཀྱི་རེད། ཨ་ནི་དཔེ་རིས་གཞན་པ་དེ་ཚོ་ལ་གཟིགས་དང་ར། ཨ་ནི་དཔེ་རིས་འདི་ལ་གཟིགས་ནས་ཨ་ནི་དཔེ་རིས་འདི་བགྲང་བྱ་ཐོག་ལ་སྟོན་དགོས། བགྲང་བྱ་སྦྲགས་མ་དང་བགྲང་བྱ་རྫུན་མ་ཐོག་ལ་སྟོན་རོགས་གྱིས་ལ། ད་འདི་གོང་གི་སློབ་ཚན་འདི་ནང་ང་ཚོ་གི་བགྲང་བྱ་རྐྱང་པ། ངོ་མ། རྫུན་མ། སྦྲགས་མ་སྦྱངས་ཚར་ར། ད་ང་ཚོ་གི་ག་རེ། རིགས་མཐུན་པའི་བགྲང་བྱ། རིགས་མཐུན་པའི་བགྲང་བྱ་ལ་ང་ཚོ་གི་like fraction ཞུ་དགོས། ད་རིགས་མཐུན་པའི་བགྲང་བྱ་སྐད་ཆ་བཤད་པའི་སྐབས་སུ་ཨ་ནི་བགྲང་བྱ་ཡིན་གཅིག་མིན་གཅིག་གཉིས་ཡང་མིན་གཉིས་ལས་མང་ང་དགོས་དགོས། བགྲང་བྱ་རྐྱང་གཅིག་རང་གཅིག་བྲིས་པ་ཡིན་ན་འདི་རིགས་མཐུན་པ་ཡིན་དང་མིན་འདི་ང་ཚོ་གི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ད་དཔེ་རིས་འདི་ལ་གཟིགས་དང་ར། ད་དཔེ་རིས་འདི་ན་ཧྲིལ་པོ་སྒོར་དབྱིབས་ཤིག་ལེན་འདུག་ཨ། འདི་དུམ་བུ་བཞི་ལ་བཏང་ཡོད་རེད། དུམ་བུ་བཞི་ནང་ལོགས་ནས་ཆ་ཤས་ག་ཚོད་ལ་ང་ཚོ་གིས་ཚོན་བཏང་ཤག་ལབ་ན། ཆ་ཤས་དེ་ལ་ཡིན་ག་ཕྱིན་ན་དུམ་བུ་བཞི་ནང་ཆ་ཤས་གཅིག་ལ་ཚོན་བཏང་འདུག་ཨ། དེ་ལ་ཡིན་ག་ཕྱིན་ན་དུམ་བུ་བཞི་ནང་ལོགས་ཆ་ཤས་གཉིས་ལ་ཚོན་བཏང་ཤག་དེ་ཡིན་ག་ཕྱིན་ན་དུམ་བུ་བཞི་ནང་ལོགས་ནས་ཆ་ཤས་གསུམ་ལ་ཨ་ནི་ཚོན་ཟིང་སྐྱ་བཏང་ཤག་ཞུ་དགོས་ར། དེ་སོང་ཙང་ད་བགྲང་བྱ་དེ་ལ་ཚང་མ་གཟིགས་པ་ཡིན་ན་དེ་ཚོ་བར་ལ་ཁྱད་པར་ག་རེ། ད་གཅིག་མཚུངས་ག་རེ་ཆགས་ཀྱི་ཡོད་ལབ་ན། ཡག་པོ་ཅིག་དོ་སྣང་བྱས་པ་ཡིན་ན། ད་ཧྲིལ་པོ་དེ་ཆ་ཚང་ལོ་ལ་དུམ་བུ་གཅིག་མཚུངས་བཏང་ཤག་དེ་ལ་ཡང་དུམ་བུ་བཞི་བཏང་ཤག་དེ་ལ་ཡང་དུམ་བུ་བཞི་བཏང་ཤག་དེ་ལ་ཡང་དུམ་བུ་བཞི་བཏང་ཤག་ཡིན་ནའི་ཆ་ཤས་ལོགས་ཀ་སྟོན་གྱི་ཡོད་རེད། ད་དེ་ལ་ཆ་ཤས་གཅིག་དེ་ལ་ཆ་ཤས་གཉིས། དེ་ལ་ཆ་ཤས་གསུམ་སྟོན་གྱི་འདུག་ཡིན་ནའི་དེ་ཚོ་གསུམ། བགྲང་བྱ་དེ་ཚོ་གསུམ་བར་ལ་ཆ་ གཅིག་མཚུངས་ག་རེ་ཞེ་ན་དུམ་བུ་གཅིག་པ་གཅིག་མཚུངས་བཏང་ཤག་ད་དེ་སོང་ཙང་གོང་གི་བགྲང་བྱ་གསུམ་ནས་དུམ་བུ་བཞི་ལ་གཅིག་མཚུངས་སུ་བགོས་ཡོད་པས། ད་གཅིག་མཚུངས་བཏང་འདུག་ཡིན་ནའང་ནི་མ་ཆ་གཅིག་པའི་བགྲང་བྱ། Like fraction ཞེས་ཟེར། ད་མ་ཆ་གཅིག་པ་ཡིན་ག་ཕྱིན་ན། ཨ་ནི་བགྲང་བྱ་དེ་འདྲའི་རིགས་འདི་ལ་ང་ཚོས་ཀྱིས་ like fraction ཞུ་དགོས། དཔེ་མཚོན་འདྲ་ཅིག་ལེན་པ་ཡིན་ན་དེ་ལ་གཟིགས་དང་། དཔེ་མཚོན་གཅིག་ངེད་ཀྱིས་བྲིས་འདུག་ཨ། དེ་ལ་ལྔ་ཆ་གཅིག་ལྔ་ཆ་བཞི། ལྔ་ཆ་ལྔ། ལྔ་ཆ་གཉིས། ལྔ་ཆ་དགུ། ད་བགྲང་བྱ་མང་པོ་བྲིས་ཡོད་རེད། ད་བགྲང་བྱ་དེ་ཚོ་ཆ་ཚང་ལོ་ག་རེ་ཆགས་དགོས་རེད། རིགས་མཐུན་པའི་བགྲང་བྱ་ཆགས་དགོས་རེད། ག་ཅི་ལབ་ན། དུམ་བུ་གཅིག་མཚུངས་བཏང་འདུག་དེ་ལས་དུམ་བུ་ལྔ་བཏང་ཤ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 ག་དེ་ལས་དུམ་བུ་ལྔ་བཏང་འདུག་ཨ། དེ་སོང་ཙང་བགྲང་བྱ་དེ་འདྲའི་མ་ཆ་གཅིག་པའི་གཅིག་མཚུངས་ཡིན་པའི་མ་ཆ་གཅིག་པ་གཅིག་མཚུངས་བཏང་ཡོད་པའི་བགྲང་བྱ་ལ་ང་ཚོས་ཀྱིས་རིགས་མཐུན་པའི་བགྲང་བྱ་ཞུ་དགོས། མཐའ་མ་འདི་ལ་རིགས་མི་མཐུན་པའི་བགྲང་བྱ། ད་རིགས་མི་མཐུན་པའི་བགྲང་བྱ་ལ་ང་ཚོས་ཀྱིས་ཨིན་ཇིའི་ཐོག་ནས་ unlike fraction ཞུ་དགོས། ད་དཔེ་རིས་འདི་ལ་གཟིགས་དང་། ད་ངེད་ཀྱིས་ཧྲིལ་པོ་འདི་སྒོར་དབྱིབས་ལེན་ཡོད་རེད། དེ་ལས་ཧྲིལ་པོ་སྒོར་དབྱིབས་ལེན་ཡོད་རེད་ད། ཡིན་ནའི་དེ་ལ་དུམ་བུ་ག་ཚོད་བཏང་ཤག་དུམ་བུ་གསུམ་བཏང་འདུག་ཨ། ཚོན་ག་ཚོད་ལ་བཏང་ཤག་ཚོན་གཅིག་ལ། དེ་སོང་ཙང་གསུམ་ཆ་གཅིག་དེ་ལ་གཟིགས་པ་ཡིན་ན་དུམ་བུ་བཞི་ལ་བཏང་ཤག་དུམ་བུ་བཞི་ནང་ལ་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ལ་ཆ་ཤས་གསུམ་ལ། ད་དེ་ལ་ཡིན་ག་ཕྱིན་ན་དུམ་བུ་ག་ཚོད་བཏང་ཤག་དུམ་བུ་ལྔ་བཏང་ཤག་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ཆ་ཤས་གཉིས་ལ་ཚོན་བཏང་ཤག་དེ་སོང་ཙང་ད་དེ་ནང་ལ་དོ་སྣང་བྱུང་བ་ཡིན་ན་དུམ་བུ་ལོགས་ཀ་ལོགས་ཀ་ལོགས་ཀ་བཏང་འདུག་ཨ། དེ་ལ་དུམ་བུ་གསུམ་བཏང་ཤག་དེ་ལ་དུམ་བུ་བཞི་བཏང་ཤག་དེ་ལ་དུམ་བུ་ལྔ་བཏང་ཤག་དེ་འདྲའི་རིགས་འདི་ལ་ང་ཚོས་ཀྱིས་རིགས་མི་མཐུན་པའི་བགྲང་བྱ་ཞུ་དགོས། གཙོ་བོ་གོང་གི་བགྲང་བྱ་གསུམ་དུམ་བུ་གཅིག་མཚུངས་མ་ཡིན་པར་བགོས་ཡོད་པ། ད་དུམ་བུ་འདི་ལོགས་ཀ་ལོགས་ཀ་ལོགས་ཀ་གཅིག་པ་མ་ཡིན་པ་བགོས་འདུག་ཨ། ཨ་ནི་མ་ཆ་ཐ་དད་ཀྱི་བགྲང་བྱ་ལ་ཨ་ནི་ང་ཚོས་ཀྱིས་རིགས་མི་མཐུན་པའི་བགྲང་བྱ་ཞེས་ཟེར་དགོས་རེད། ད་མ་ཆ་ཚང་མ་ལོ་ལ་ལོགས་ཀ་ལོགས་ཀ་རེད་འདུག་དེ་ལ་མ་ཆ་གསུམ་རེད་ཤག་དེ་ལ་མ་ཆ་བཞི་རེད་ཤག་དེ་ལ་མ་ཆ་ལྔ་རེད་ཤག་དེ་སོང་ཙང་ཨང་བགྲང་བྱ་དེ་ཚོ་གསུམ་ལ་ང་ཚོས་རིགས་མི་མཐུན་པའི་བགྲང་བྱ། ད་དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན་དེ་ལ་དུམ་བུ་གཉིས་བཏང་ཤག་དེ་ལ་དུམ་བུ་བཞི་བཏང་ཤག་དེ་ལ་དུམ་བུ་དྲུག་བཏང་ཤག་དེ་ལ་དུམ་བུ་12་བཏང་འདུག་ཨ། ད་མ་ཆ་གཉིས་གསུམ་བཞི་དྲུག་12་། མ་ཆ་ལོགས་ཀ་ལོགས་ཀ་ལོགས་ཀ་རེད་འདུག་ཨ། མ་ཆ་ལོགས་ཀ་ཡིན་ག་ཕྱིན་ན་ཨ་ནི་བགྲང་བྱ་དེ་འདྲའི་རིགས་ལ་ང་ཚོས་ག་རེ་རིགས་མི་མཐུན་པའི་བགྲང་བྱ། རིགས་མཐུན་པའི་ལ་དུས་སུ་མ་ཆ་གཅིག་པ་ཡིན་ན་རིགས་མཐུན་པའི་བགྲང་བྱ། མ་ཆ་ཐ་དད་ཡིན་ན་ང་ཚོས་ཀྱིས་རིགས་མི་མཐུན་པའི་བགྲང་བྱ་ཞུ་དགོས།